ལྟ་ང་ཚོའི་མདུན་ལ་དྲི་བ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། བོད་མི་ན་གཞོན་གཅིག་མ་རེད་གཉིས་མ་རེད། ཉི་ཤུ་རྩ་གྲངས་ཅིག་གིས་ཆེས་ཕངས་པའི་རང་གི་ལུས་སྲོག་བློས་བཏང་དགོས་ཡག་གི་གནས་ཚུལ་ཅིག་བྱུང་བ་རེད། བློས་མ་བཏང་ཐབས་མེད་ཅིག་གི་གནས་ཚུལ་བྱུང་བ་རེད། དེ་ག་འདྲས་བྱས་ནས་བྱུང་བ་རེད། ཁོང་ཚོ་ཁག་མེད་པའི་གནས་སྟངས་ཅིག་ཏན་ཏན་ཡོད་བསྡད་པ་དེ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ཁོང་ཚོའི་སྙིང་སྟོབས་དེ་ག་ཚོད་ཆེན་པོ་རེད། ཧ་ལས་པའི་སྙིང་སྟོབས་ཆེན་པོ་རེད། འཁོར་བར་སྲོག་ལས་གཅེས་པ་ཡི། དངོས་པོ་འགའ་ཡང་ཡོད་མིན་ཏེ་གསུངས་པ་ནང་བཞིན་རང་གི་ལུས་སྲོག་ལས་གཅེས་པ་ཅིག་དངོས་པོ་གང་ཡང་མེད་པ་རེད། དེ་ཨ་ནི་ཞུམ་པ་མེད་པའི་ཐོག་ནས་བློས་བཏང་ཐུབ་པའི་སྙིང་སྟོབས་དེ་ང་ཚོ་ངེས་པར་དུ་ངོས་ལེན་བྱེད་དགོས་ཞེས་ད་དེ་རེད། ད་དྲི་བ་གསུམ་པ་དེ། ཁོང་ཚོའི་བློས་བཏང་བྱས་པ་དེ་གྲུབ་འབྲས་ག་རེ་དགོས་ཀྱི་ཡོད་རེད། ག་རེ་ཆེད་དུ་དམིགས་པ་རེད། དེ་གྲུབ་འབྲས་དེ་ཡོང་ཡག་ལ་ཡང་ང་རང་ཚོ་ངོས་ནས་བྱེད་ཡག་ག་རེ་འདུག་དེ་སྐོར་ལ་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཞིག་རེད་བསམ་འདུག་1960་རེ་གྲངས་ནང་ཝེད་ནམ་གྱི་དགེ་སློང་གཅིག་གིས་ད་ང་ཚོའི་དྲན་སྣང་ལ་ཡོད་པའི་བྱུང་རབས་ཀྱི་ནང་འདི་དང་པོ་རེད། སྐུ་ལུས་མེར་སྲེག་བཏང་བ་རེད། སྐུ་ལུས་མེར་སྲེག་གཏོང་སྟངས་དེ་ཧ་ཅང་གི་གཟི་བརྗིད་ཆེན་པོ་ཞིག་གི་ཐོག་ནས་བཏང་གནང་བ་རེད། དེར་བརྟེན་ནས་འཇིག་རྟེན་ཁྱོན་ཡོངས་ལ་ཡང་རླབས་ཆེན་གྱི་མགོ་ལྕོག་ཅིག་ཐེབས་པ་རེད། མགོ་ལྕོག་ཐེབས་པ་ཙམ་དུ་མ་ཟད་པའི་དེའི་ཉེན་ལ་བརྟེན་ནས་ཝེད་ནམ་གྱི་དམག་དེ་ད་རིང་པོར་མ་ཐོགས་པ་ལ་ཡང་མཇུག་སྡོམ་ཐུབ་ཡ་ཅིག་གནས་སྟངས་བྱུང་བ་རེད། 2019་ལོ་ལ་བྱང་ཨ་ཧྥེ་རི་ཀའི་ནང་ལ་བཙོན་མ་བཙོང་མཁན་གཅིག་གིས་རང་ལུས་མེ་སྲེག་བཏང་བ་རེད། དེས་བྱང་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡ་གི་ནང་ལ་མི་གཅིག་གིས་ལུས་སྲོག་བཏང་བ་དེས་མགོ་ལྕོག་ཆེན་པོ་ཞེ་པོ་ཞིག་ཐེབས་ནས། གསར་བརྗེ་རླབས་ཆེན་ཅིག་བྱུང་ཐུབ་པ་རེད། ད་ལྟ་ཡང་འགྲོ་བཞིན་པ་རེད། ད་ང་ཚོ་བོད་ཀྱི་ནང་ལ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ཉི་ཤུ་རྩ་གྲངས་ཀྱི་འདུག་བྱས་པ་ཡིན་ནའི། ད་དུང་རྒྱལ་སྤྱིའི་བརྒྱུད་ལམ་ཁག་གི་ནང་ལ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཞེ་དྲག་ཞེ་དྲག་ཅིག་མགོ་ལྕོག་མི་ཐེབས་ཡག་གི་གནས་སྟངས་ཅིག་ཡོད་རེད། དེའི་གནས་ཚུལ་དེ་ང་ཚོ་བསམ་དགོས་ཡ་ཅིག་དང་དྲི་དགོས་ཡ་ཅིག་གི་གནས་སྟངས་གལ་ཆེན་པོ་ཞིག་རེད་བསམ་འདུག་བྱང་ཆུབ་སེམས་དཔའི་སྤྱོད་པའི་ནང་ལ་ཡང་ལུས་དང་སྲོག་བློས་བཏང་ཡག་གི་ཐབས་ལམ་དེ་ཡོད་དང་ཡོད་བཞིན་པ་རེད། སྟག་མོ་ལུས་སྦྱིན་ལྟ་བུ་ཡིན་ན། སྦྱིན་པ་བཏང་བ་རེད། ད་ད་ལྟ་ང་ཚོ་རང་ལུས་མེ་སྲེག་བཏང་མཁན་ཚོ་དེ་སྦྱིན་པ་བཏང་བ་རེད་ཟེར་ཡ་དེ་སྐད་རྒྱག་ཡ་ཡོད་མ་རེད་བ། མངོན་འདོད་ཅིག་གི་ཆེད་དུ། རང་གི་འདོད་པ་དེ་གསལ་པོ་སྟོན་ཐུབ་ཡ་དང་། མང་ཚོགས་ཀྱི་དོ་སྣང་འགུག་ཐུབ་ཡ་གི་ཆེད་དུ་བྱས་པ་ཡིན་ཙང་། ཁོ་གཉིས་མཚུངས་ཆོས་གཅིག་པ་སྦྱར་ནས་འགྲོ་ཡ་ཅིག་ཡོད་དམ་མེད་དེ་ངས་གས་ལབ་ཐུབ་མེད། བདག་ཉིད་ཆེན་མོ་གྷན་དྷི་ཡིས་སྲོག་བློས་བཏང་ཡག་གི་ཐབས་ལམ་དེ་རང་གི་དྲང་བདེན་གྱི་མངོན་འདོད་སྒྲུབ་ཡག་ལ་ཡ་འོས་ཤིང་འཚམས་པ་ཅིག་ཡིན་པ་དང་། ཨ་ནི་དེ་ལག་ལེན་ལ་བསྟར་ཆོག་གི་ཡོད་པ་ཅིག་དེ་གསལ་པོ་ཞེ་དྲག་གསུངས་པ་རེད། བདག་ཉིད་ཆེན་མོ་གྷན་དྷི་གིས་རང་ལུས་མེ་སྲེག་བཏང་ཡག་སྐོར་གྱི་དྲི་བ་ཁོ་རང་བྱུང་ཡོད་མ་རེད། དེ་འདྲའི་ཚིག་ཅིག་གསུངས་ཡོད་མ་རེད། དེ་གང་ཅི་ཟས་བཅད་བྱས་ནས་སྐུ་སྲོག་ཤོར་ཡིན་ནའི་དེ་འགྲིག་གི་ཡོད་པ་ཅིག་ཡིན་ན་ཡང་གྷན་དྷི་གི་བདེན་པའི་ཨུ་ཚུགས་ཟེར་ཡ་དེ་ལས་སླ་པོ་མ་རེད། དཀའ་ལས་ཁག་པོ་ཞེ་དྲག་རེད། དེའི་ཁྱད་ཆོས་ཡོངས་རྫོགས་ཚང་ཡ་ལ་ཡ། བདག་ཉིད་ཆེན་མོ་གྷན་དྷིས་ག་རེ་གསུངས་པ་རེད་ཟེར་ན། ཟས་བཅད་བྱས་ནས་རང་གི་འགལ་ཟླ་དེ་ལ་ཡ་གནོན་ཤུགས་སྤྲད་ཡག་གི་དོན་དག་ལ་བྱས་པ་ཡིན་ན་བདེན་པའི་ཨུ་ཚུགས་ཆགས་ཀྱི་མ་རེད་གསུངས་པ་རེད། དཔེར་ན་དམག་ཆེན་གཉིས་པའི་སྐབས་ལ་དབྱིན་ཇི་ལུང་པ་དཀའ་ལས་ཁག་པོ་ཡོད་པའི་སྐབས་ལ་ཡ། རྒྱ་གར་ནང་གི་ལས་འགུལ་མང་པོ་ཞེ་པོ་ཅིག་གྷན་དྷིས་ཕྱིར་འཐེན་གནང་བ་རེད། ཆབ་སྲིད་ཀྱི་ཐབས་ཇུས་ཀྱི་ཐོག་ནས་འདི་ཞེ་དྲག་ནོར་འཁྲུལ་ཕྱིན་པ་རེད་ཟེར་ནས་ལབ་མཁན་མང་པོ་བྱུང་རེད། གྷན་དྷི་ག་རེ་གསུངས་པ་རེད་ཟེར་ན། ང་ཚོའི་ཁ་གཏད་དེ་ལ་ཡ་དཀའ་ལས་ཁག་པོ་ཡོད་པའི་སྐབས་ལ་ང་ཚོས་དེ་མཉམ་དུ་ལ་ཕྱིན་པ་ཡིན་ན། ཁོ་ལ་སུན་པོ་བཟོ་ཡག་གི་དམིགས་ཡུལ་བཅང་མཁན་གྱི་བཟོ་འདྲ་ཆགས་འགྲོ་གི་རེད་མ་གཏོགས། ཁོའི་བསམ་བློ་འགྱུར་བ་བཏང་ཡག་གི་དམིགས་ཡུལ་དང་དམིགས་ཡུལ་བཟུང་མཁན་གྱི་བཟོ་འདྲ་ཆགས་ཀྱི་མ་རེད་གསུངས་པ་རེད། བདེན་པའི་ཨུ་ཚུགས་ཟེར་ཡ་དེ། རྒྱབ་ལྗོངས་ཀྱི་དགོངས་པ་བཞེས་ཕྱོགས་ལྟེ་བ་འདྲ་པོ་ག་རེ་ཡོད་རེད་ཟེར་ན། དགོངས་པ་མང་པོ་བཞེས་པའི་ཐོག་ལ་འོས་ཤིང་འཚམས་པའི་གནས་ཚུལ་གཅིག་གི་བྷི་རི་ཊིཤ་གི་གཞུང་འདྲ་པོ་ཅིག་ལ་བཀའ་གནང་བ་ཡིན་ན། ད་གྷན་དྷི་གིས་གསུང་ཡག་དེ་རྒྱུ་མཚན་ཡོད་པ་དང་འོས་ཤིང་འཚམས་པ་ཅིག་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་ཕ་ནང་ངོས་སྐད་ཆ་ཉན་མཁན་དེ་གིས་ཉན་དགོས་ཀྱི་རེད། མོས་མཐུན་བྱེད་དགོས་ཀྱི་རེད། ངས་བདེན་པ་ཅིག་བཤད་ཀྱི་ཡོད་རེད། དྲང་པོ་ཅིག་བཤད་ཀྱི་ཡོད་རེད། འོས་ཤིང་འཚམས་པ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཕ་ནང་ངོས་ཀྱི་དེ་མ་ཉན་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ད་མ་ཉན་པ་དེ་ག་རེ་ཆགས་པ་རེད་ཟེར་ན། ལབ་མཁན་དེ་གི་ཚིག་གི་ནུས་པ་དང་ཚིག་དེའི་རྒྱབ་ལོགས་ལ་ཡོད་པའི་བསམ་བློའི་ནུས་པ་གཉིས་པོ་དེ་ཡོངས་སུ་མ་རྫོགས་པ་རེད། དེ་ཡིན་ཙང་སོ་སོ་ལ་ཡ་ཞན་ཆ་ཅིག་ཡོད་རེད། སོ་སོའི་ཞན་ཆ་དེ་གཞན་དག་ལ་དཀའ་ལས་སྤྲད་མ་དགོས་པའི་ཐོག་ནས་རང་གི་ཞན་ཆ་རང་གིས་མེད་པ་བཟོ་ཡག་གི་ཆེད་དུ་ཨ་ནི་སོ་སོའི་དཀའ་སྡུག་མྱོང་ནས། ཉེས་རྡུང་བཏང་བཅུག་ནས་ཟ་རྒྱུ་བྱེད། བཙོན་ཁང་ནང་བླུགས་བཅུག་ནས་བསྡད་རྒྱུ་བྱེད། ཁ་ལག་མ་ཟ་བའི་ཐོག་ནས་སོ་སོའི་ཞན་ཆ་དེ་མེད་པ་བཟོ་ཡག་དང་། ཁ་ལག་མ་ཟ་བའི་དཀའ་སྤྱད་བྱས་པ་དེ་ལ་བརྟེན་ནས་རང་གི་བསམ་སྤྱོད་ཀྱི་ཞན་ཆ་རྫོགས་ནས་ཨ་ནི་གསུངས་པའི་ཚིག་དེ་མི་ཕ་ནང་ངོས་ཀྱིས་གོ་དོན་རྟོགས་ཐུབ་པ་ཅིག་མོས་མཐུན་བྱེད་ཐུབ་པ་ཅིག་དེ་བཟོ་ཡག་གི་ཆེད་དུ་སྒྲུབ་པ་ཉམས་ལེན་གྱི་བཟོ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་ལྟ་ང་ཚོའི་སྐུ་ལུས་མེ་མཆོད་ཕུལ་མཁན་བྱས་ཏེ། བདེན་པའི་ཨུ་ཚུགས་ཀྱི་མཚན་ཉིད་ཚང་བ་བྱས་ནས་ཕུལ་གྱི་ཡོད་རེད། བདེན་པའི་ཨུ་ཚུགས་ཀྱི་མཚན་ཉིད་མ་ཚང་བ་ཡོད་རེད། དེ་ང་ཚོས་དཔྱད་པ་བྱེད་ཐུབ་ཡ་ཡོད་མ་རེད། ཁོ་རང་ཚོའི་ཀུན་སློང་ག་རེ་ཡོད་རེད། རྒྱབ་ལྗོངས་ག་འདྲས་ཤིག་ཐོག་གནང་གི་ཡོད་རེད། དེ་ང་ཚོས་ཤེས་ཀྱི་མ་རེད་པ། གང་ཟག་གང་ཟག་ཚོད་བཟུང་ཐུབ་ཡ་མེད་པ་ཡིན་ཙང་། ཡིན་ན་ཡང་ད་ལྟ་ཁྱེད་རང་གི་བཀའ་འདྲི་ནང་ལོགས་ལ་ཡ་གྷན་དྷིའི་བསམ་ཚུལ་ག་རེ་ཡོད་རེད། ཅེས་ནས་གསུངས་པའི་སྐབས་ལ་ཡ། གྷན་དྷི་གིས་བདེན་པའི་ཨུ་ཚུགས་ཟེར་ཡ་གི་ས་ཏྱ་གྷ་ར་གི་ལམ་སྲོལ་དེ་རང་དང་མཐུན་པ་ཞིག་གནང་དགོས་ཡོད་ན་ནི་དེ་མཐུན་པ་ཆགས་ཀྱི་ཡོད་དམ་མེད། མེ་མཆོད་ཕུལ་མཁན་ཁོ་རང་ཚོ་སྒེར་གྱི་མཁྱེན་གྱི་རེད་མ་གཏོགས་དེ་ང་ཚོས་འདི་རེད་འདི་མ་རེད་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད། ང་རང་སྒེར་གྱི་བསམ་ཚུལ་ག་རེ་ཡོད་ཟེར་ན། ང་རང་སྒེར་གྱི་བསམ་ཚུལ་ད་གིན་ཞུས་པ་ནང་བཞིན་རེད། ཁོ་ཚོའི་སྙིང་སྟོབས་དང་ཁོ་ཚོའི་ཆོད་སེམས་ལ་ཞེ་དྲག་བསྔགས་བརྗོད་བྱེད་ཀྱི་ཡོད། རླབས་ཆེན་རེད་བསམ་གྱི་ཡོད། བྱུང་རབས་ཀྱི་དེབ་ཐེར་ནང་བསྡད་ཡག་གི་བོད་པའི་དཔའ་བོ་དཔའ་མོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ང་རའི་འདོད་པ་ག་རེ་ཡོད་རེད་ཟེར་ན། འདོད་པ་དེ་ལ་ཡ་དེ་འདྲ་མ་གནང་ན་བསམ་གྱི་ཡོད་རེད། བསམ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཅེ་ན། ཕྱོགས་མང་པོ་གཅིག་ནས་བརྟག་དཔྱད་བྱས་པ་ཡིན་ན། སྲོག་གི་རིན་ཐང་དང་། དེའི་ནང་ནས་བོད་པའི་ན་གཞོན་གཅིག་གི་སྲོག་གི་རིན་ཐང་དང་། སྲོག་དེ་བཏང་པའི་རྗེས་ཀྱི་ཡོང་བའི་རེ་བ་ཡོད་པའི་གྲུབ་འབྲས་གཉིས་པོ་དེ་ད་ལྟའི་གནས་སྐབས་ལ་དོ་མཉམ་པ་གཅིག་གི་ཡོང་གི་མི་འདུག་བསམ་གྱི་ཡོད་རེད། དེ་ཡིན་ཙང་། རང་ལུས་མེ་མཆོད་ཕུལ་མཁན་ཕྱིན་པ་ཡིན་ནའི། དེ་དང་མཉམ་དུ་ལ། རྒྱལ་སྤྱིའི་གནས་བབ། རྒྱལ་ནང་གི་གནས་བབ། ཆབ་སྲིད་ཀྱི་འགྱུར་འགྲོས། ཁོར་ཡུག་མང་པོ་ཅིག་ལ་གཟིགས་བྱས། སྲོག་བློས་བཏང་ན། སྲོག་བློས་བཏང་པ་དང་མཉམ་པའི་གྲུབ་འབྲས་ཅིག་གི་ཡོང་གི་འདུག་མི་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། གྷན་དྷིའི་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་དེ་ཆ་ཚང་ཁས་ལེན་དགོས་པ་རེད། དེ་ཡིན་ཙང་ལས་འབྲས་ཀྱི་རྣམ་གཞག་གི་ཐོག་ནས་གྷན་དྷིའི་དགོངས་པ་བཞེས་ཕྱོགས་དང་ནང་པའི་དགོངས་པ་བཞེས་ཕྱོགས་གཉིས་ཀྱི་ཐོག་ལ་ཁྱད་པར་འགྲོ་ཡག་གི་གཞི་རིམ་དེ། དེ་ཡིན་འགྲོ་མིན་འགྲོ་དེ་བརྟག་དཔྱད་བྱས་ཡོད་རེད་གསུངས་འདུག་ཡིན་ནའི་གྷན་དྷི་གིས་ལས་འབྲས་ཀྱི་རྣམ་གཞག་གི་བཞེད་ཚུལ་དང་། ནང་པའི་ལས་འབྲས་ཀྱི་རྣམ་གཞག་གི་བཞེད་ཚུལ་གཉིས་པོ་དེ་ལ་ ད་གིན་ངས་གོང་དུ་ཞུས་ཟིན་པའི་ཨི་ཤྭར་ཝཱ་དིན་ཨ་ནི་ཤྭར་ཝཱ་དིན་ཡིན་པའི་ཆ་ནས་ཁྱད་པར་ཅིག་འཇོག་གི་ཡོད་རེད། ནང་པའི་ལས་དང་འབྲས་བུའི་རྣམ་གཞག་བཤད་པའི་སྐབས་ལ། ལས་ཁོ་རང་ལ་འབྲས་བུ་འབྱིན་ཡག་གི་ནུས་པ་ཆ་ཚང་ཡོད་རེད། ལས་དེ་འབྲས་བུ་མ་འབྱིན་པའི་གོང་ལ་ཡ། ལས་བྱེད་པ་པོས་མེད་པ་བཟོ་གི་ཡིན་ནའི་བཟོ་ཡག་གི་གོ་སྐབས་དེ་ཆ་ཚང་ཡོད་རེད། ལས་དང་ཉོན་མོངས་སྤང་ཡག་ཡོད། ལས་དང་ཉོན་མོངས་མ་སྤངས་པ་ཡིན་ནའི། ལས་ཀྱི་ཀུན་འབྱུང་དེ་བསགས་སྦྱང་བྱས་ནས་དག་པར་བྱེད་ཡག་ཡོད་བསྡད་པ་ཅིག་རེད། ད་གྷན་དྷིའི་ཨི་ཤྭར་ཝཱ་དིན་ཡིན་དུས་སྐབས་ལ། ངས་གྷན་དྷི་གི་གསུང་རབ་ཀྱི་ནང་ནས་བལྟས་བྱས་ཞིབ་ཚགས་པོ་བྱས་མཐོང་མ་སོང་སྟེ། ང་རས་ཚོད་དཔག་བྱེད་ཡག་ལ། ང་ཚོའི་ལས་ཀྱི་འབྲས་བུ་གྲུབ་ཡག་དེ། རྐྱེན་གྱི་གསོས་བཏབ་སྟངས་ལ་ལྟོས་དགོས་པ་དང་། ལྷག་པར་དུ་སྐྱེ་བ་འཕེན་བྱེད་ཀྱི་ལས་རབ་ཕྱིན་པ་ཡིན་ན། སྲིད་པ་ལེན་པ་སྲིད་པ་དེའི་སྐབས་ལ་ཡ། ཨ་ནི་གསོས་བཏབ་སྟངས་ཀྱི་ཁྱད་པར་གྱི་ཐོག་ནས་འབྲས་བུ་འབྱུང་སྟངས་དེ་ཅིག་འགྲོ་གི་ཡོད་རེད། དེའི་ཚབ་ལ་ཡ། ཕལ་ཆེར་གྷན་དྷི་གི་དགོངས་ཚུལ་ནང་ལ། ལས་ཀྱི་འབྲས་བུ་ཆུད་མི་ཟ་བ་དེ་ཁས་ལེན་གྱི་ཡོད་རེད། ལས་མ་བྱས་པ་དང་མི་བྱེད་པ། བྱས་པ་ཆུད་མི་ཟ་བ། ལས་ངེས་པ་དེ་ཚོ་དཔེ་གཅིག་པ་ཡིན་གྱི་རེད་བསམ་འདུག་ཡིན་ན་ཡང་། ལས་ཀྱི་འབྲས་བུ་ཆུད་མི་ཟ་བ་དེ། འབྲས་བུ་སྨིན་པའི་སྐབས་ལ་ཡང་། འཇིག་རྟེན་བཀོད་པ་པོའི་བྱེད་ལས་ཅིག་དགོས་ཡོད་པ་དེ་བསམ་གྱི་ཡོད་རྒྱུ་རེད། ལས་ཁོ་རང་གི་ནུས་པ་རྐྱང་རྐྱང་གིས་མ་འདང་བ་བྱས་ནས། ད་དེ་ཕྱི་རོལ་པ་མང་ཆེ་བ་ཅིག་གི་བསམ་ཚུལ་དག་རེད། ལས་ཀྱི་འབྲས་བུ་དེ་སྨིན་པའི་རྐྱེན་ར་བ་དེ། འཇིག་རྟེན་བྱེད་པ་པོའི་བློ་ཡུལ་བ་དངོས་བཏང་ནས་བྱེད་ཀྱི་ཡོད་པ་ཅིག་བསམ་གྱི་ཡོད་ཡིན་གྱི་རེད་བསམ་འདུག་དེ་མ་གཏོགས་གཞན། ལས་འབྲས་རྣམ་གཞག་ཙམ་གྱིས་ལས་དང་འབྲས་བུའི་རྣམ་གཞག་ངེས་པ་ཙམ་ལ་བརྟེན་ནས་གྷན་དྷི་དང་ནང་པ་ཁྱད་པར་འཇུག་པ་ཅིག་རེད་བསམ་གྱི་མེད། བྱས་ཙང་འབྲས་བུ་འབྱིན་ཚུལ་དང་སྤྱི་བཏང་དང་འཇིག་རྟེན་གྱི་མཐོང་ཚུལ་དེ་ལ་ཡང་འཇིག་རྟེན་བཀོད་པ་པོ་ཡོད་མེད་ཀྱི་ཁྱད་པར་གྱི་དབང་གིས་འགྲོ་བ་རེད་བསམ་གྱི་འདུག་དྲི་བ་གཉིས་པ། ནང་ཆོས་ཀྱི་ཐོག་ནས་བོད་ཀྱི་དོན་དག་ལ་ཤུགས་ཆེན་པོ་ག་རེ་བྱས་ཡོད་རེད། འདི་བཀའ་གནང་སོང་། བོད་པ་ལ་བསྟན་རྒྱུ་ཡོད་ན་མེད་ན་རབ་དེ་ནང་ཆོས་དང་ནང་ཆོས་དང་འབྲེལ་བའི་ལེགས་བྱང་དེ་རེད། དེ་ཡིན་ཙང་ད་ལྟ་རྒྱ་མི་གིས་བོད་པ་ཁྱུར་མིད་བཏང་པ་ཡིན་ནའི་གྲོད་ཁོག་ནང་འཇུ་མ་ཐུབ་པ་བྱས་ནས་ལྷག་བསྡད་ཡ་དེ། ནང་ཆོས་དང་ནང་ཆོས་དང་འབྲེལ་བའི་ལེགས་བྱང་རང་གིས་བྱས་པ་རེད་བསམ་གྱི་ཡོད། ད་ལྟ་རྒྱལ་སྤྱིའི་ནང་འཇིག་རྟེན་གྱི་ཁྱོན་འདིའི་ནང་བོད་པའི་དྲི་བ་དེ། བོད་པའི་གནད་དོན་དེ་གསོལ་བ་བྱས་ནས་བསྡད་ཐུབ་ཡ། གཞུང་དེ་ཚོས་ནག་བསུབ་བཏང་ཡག་གི་འདོད་པ་ཡོད་པ་ཡིན་ན་ཡང་། མང་ཚོགས་ཀྱི་བསམ་སྤྱོད་ཀྱི་དབང་གིས་ནག་བསུབ་བཏང་མི་ཐུབ་ཡ་དེ་བོད་པའི་ཆོས་ལ་ཐུག་བསྡད་ཡོད་རེད། དེ་ཡིན་ཙང་ཆོས་ཕྱོགས་ཀྱི་ཐོག་ནས་གནང་ཡ་ཡོད་པ་མང་པོ་ཅིག་གནང་ཟིན་པ་དང་གནང་བཞིན་པ་མ་འོངས་པ་ལ་གནང་བསྡད་ཀྱི་རེད་བསམ་གྱི་ཡོད། ད་ཡང་ནང་ཆོས་ཀྱི་ཐོག་ནས་གྷན་དྷི་གིས་ཆབ་སྲིད་ཀྱི་ལས་འགུལ་བརྩམས་པ་ནང་བཞིན། བདེན་པའི་ཨུ་ཚུགས་ཀྱི་ལས་འགུལ་བརྩམས་པ་ནང་བཞིན་དེ་འདྲའི་ལས་འགུལ་བརྩམས་ཡ་ཡོད་རེད་པས་གསུངས་པ་ཡིན་ན། བརྩམས་ཡ་ཡོད་རྒྱུ་རེད། ཡིན་ནའི་བརྩམས་མཁན་དཀོན་པོ་རེད་བསམ་འདུག་བརྩམས་ཡ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བརྩམས་ཡ་ཡོད་པ་དེ་ལག་ལེན་བསྟར་མཁན། ད་འདུག་ཟེར་བ་དཔེར་ན་ནང་པའི་ཆོས་ཀྱིས་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡིན་ན། ཚེ་གཅིག་ལུས་གཅིག་ལ་ཡ་སངས་རྒྱས་སྒྲུབ་ཐུབ་ཀྱི་ཡོད་རེད་པ། ཚེ་གཅིག་ལུས་གཅིག་མི་དགོས་པའི་ལོ་གསུམ་ཕྱོགས་གསུམ་གྱི་ནང་ལ་ཡ་ཟུང་འཇུག་གོ་འཕང་གཉིས་ཐོབ་ཡ་ཡོད་པ་དེ་གཞུང་ནས་བཤད་ཡོད་རེད་པ། ད་དེ་བཤད་པ་དེ་བྱེད་མཁན་ག་ཚོད་ཡོད་རེད། དེ་དྲིས་པ་ཡིན་ན། དཀོན་པོ་ཞེ་དྲག་རེད་པ། ད་དྲི་བ་གསུམ་པ་དེ། ཆོས་དང་མ་འབྲེལ་བའི་འཚེ་བ་མེད་པ་ཅིག་ཡོད་རེད་པས་ཟེར་ནས་བཀའ་གནང་སོང་། ད་དེ། ག་རེ་ཞུ་བ་ལབ་ཕྱོགས་གཉིས་རབ་ཅིག་རེད། ད་ལྟ་ང་ཚོས་ཆོས་ཟེར་ལབ་དུས་སྐབས་ལ། ངས་ད་གོང་དུ་ཞུས་པ་ནང་བཞིན་རེད། ཆོས་ཟེར་ཡག་གི་ཚིག་དེ་རྒྱ་ཆེན་པོ་རེད། འཚེ་བ་མེད་པའི་ བྱ་བ་ཁོ་རང་དགེ་བ་རེད་པས། ཀུན་སློང་ག་འདྲས་བྱུང་མིན་ལ་མ་ལྟོས་པས། འཚེ་བ་སྤངས་པ་ཙམ་གྱིས་དགེ་བ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་དེ་ང་དེ་བྱེད་ཡ་རེད་བ། ཞིབ་འཇུག་བྱེད་ཡ་རེད་བ། ད་ཡིན་ནའི་དེ་རིང་སང་ཉིན་འཇིག་རྟེན་གྱི་ནང་ལ། སྤྱི་ཚོགས་ཀྱི་ནང་ལ་ཆོས་ཁས་ལེན་མཁན་དང་ཆོས་ཁས་མི་ལེན་མཁན་ཟེར་དེ་འདྲའི་གི་དབྱེ་བ་ཞིག་ཕྱེ་གི་ཡོད་རེད། བི་ལི་ཝར་དང་ནོན་བི་ལི་ཝར་ཟེར་ཅིག་དངོས་གནས་བྱས་པ་ཡིན་ན། མང་ཆེ་བ་ཆོས་ཁས་མི་ལེན་མཁན་རེད། ཆོས་ཁས་ལེན་པ་ཡིན་ན་ཆོས་དང་མཐུན་པ་བྱེད་དགོས་རེད་བ།